རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། རྡ་རམ་ས་ལའི་བོད་ཀྱི་འགྲེམས་སྟོན་ཁང་གི་དགོས་པ་དང་གྲུབ་འབྲས། རྒྱལ་སྤྱིའི་ལས་འཆར་ཁག་གི་དང་། རྡ་རམ་ས་ལའི་བོད་ཀྱི་དཔེ་མཛོད་ཁང་གི་བོད་ཡིག་དཔེ་དེབ་མང་པོ་ཞིག་པར་སྐྲུན་བྱེད་ཀྱི་ཡོད་པའི་ལེགས་སྐྱེས་དང་དགེ་མཚན་བཅས་བརྗོད་གཞི་གཉིས་ལ་བགྲོ་གླེང་བྱེད་ཀྱི་ཡིན། དེ་རིང་གི་བརྗོད་བྱ་དང་པོ་དེ་བཀའ་མོལ་གནང་མཁན་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཕེབས་ཡོད། དགེ་བཤེས་ལྷག་རྡོར་ལགས། ད་རྡ་རམ་ས་ལའི་བོད་ཀྱི་དཔེ་མཛོད་ཁང་གི་བོད་པའི་ཆོས་འབྱུང་དང་ལོ་རྒྱུས། མི་སྒེར་གྱི་དཔེ་དེ་འདྲ་བའི་བོད་ཡིག་གི་དེབ་མང་པོ་ཅིག་པར་སྐྲུན་བྱེད་ཀྱི་འདུག་སྤྱི་ཡོངས་ཀྱི་ཆ་ནས་ཡིན་ན་བོད་ཀྱི་དཔེ་མཛོད་ཁང་གི་ལས་འཆར་རྣམ་གྲངས་མང་པོ་ཅིག་ཡོད་ཀྱི་རེད། དེའི་ནང་ནས་བོད་ཡིག་གི་དཔེ་དེབ་པར་སྐྲུན་དེ་དཔེ་མཛོད་ཁང་གི་ཅིག་ལས་གཞིའི་ཁོངས་ནས་བརྒྱ་ཆ་ག་ཚོད་ཟིན་གྱི་རེད། དཔེ་མཛོད་ཁང་གི་ལས་བྱེད་པ་ཡིན་ན་རེད། ཅིག་འགྲོ་གྲོན་གྱི་ཆ་ནས་བརྒྱ་ཆ་ག་ཚོད་བཏང་གི་ཡོད་རེད། ད་ད་ལྟ་དཔེ་མཛོད་ཁང་གི་ལས་གཞིའི་ནང་ལོགས་ནས་པར་སྐྲུན་སྡེ་ཚན་དེ་སྡེ་ཚན་གལ་ཆེ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་པར་སྐྲུན་སྡེ་ཚན་ནང་ལོགས་ནས་ད་བོད་ཡིག་གི་པར་སྐྲུན་བྱེད་དེ་གལ་ཆེ་ཤོས་བརྩི་གི་ཡོད། གང་ཡིན་ཟེར་ན་ང་རང་ཚོ་གི་བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་དེ་གལ་ཆེ་ཤོས་ཅིག་ཡིན་ཙང་། ཨ་ནི་ང་རང་ཚོ་གི་ལོ་རྒྱུས་དང་རྣམ་ཐར་དང་ད་ལ་སོགས་པ་དེ་ཚོ་སྟོན་པ་ཙམ་མ་ཡིན་པ། བོད་པའི་སྐོར་ལ་ཕྱི་རྒྱལ་མཁས་པ་གིས་བྲིས་བཞག་པ་དང་ཉམས་ཞིབ་བྱས་བཞག་པ་དེ་ཚོ་ཡང་ང་ཚོ་བོད་པ་ཚོས་ཀྱིས་ཤེས་ཡས་གལ་ཆེན་པོ་ཡིན་ཙང་དེ་ཚོ་ཚུར་བསྒྱུར་ནས་ཨ་ནི་པར་རྒྱག་ཡས་ལ་སོགས་པ་དེ་འདྲས་བྱས་རྗེས། ཕལ་ཆེར་འགྲོ་གྲོན་འདྲ་བྱས་པ་ཡིན་ན་ལོ་གཅིག་ནང་ལ་ཕལ་ཆེར་འབུམ་30་ཡས་མས་ཅིག་འགྲོ་གི་ཡོད་ས་རེད། ཨ་ནི་ལས་བྱེད་ད་ལྔ་དྲུག་ཅིག་དེ་བཙུགས་ཏེ་ལས་ཀ་བྱེད་ཀྱི་ཡོད་རེད། འོ་དེ་འདྲ་འདྲ་ཞིག་རེད་ལ། ལགས་སོ། དེ་ནས་ད་རྡ་རམ་ས་ལའི་ཅིག་ད་དེང་སང་བོད་ཕྱི་ནང་ག་བ་ཡིན་པ་ཡིན་ན་ཅིག་བོད་ཡིག་གི་དཔེ་དེབ་ཅིག་སྔ་མ་དང་བསྡུར་བ་ཡིན་ན་དཔེ་སྐྲུན་བྱེད་ཡ་དེ་ཧ་ཅང་གི་མང་པོ་རེད། ཡིན་ན་ཅིག་ལྷག་པར་དུ་བཙན་བྱོལ་སྤྱི་ཚོགས་ཆ་བཞག་པ་ཡིན་ན། རྡ་རམ་ས་ལའི་བོད་ཀྱི་དཔེ་མཛོད་ཁང་གི་དེ་དཔར་བ་རེད་ཟེར། དཔེ་མཛོད་ཁང་གི་དཔེ་ཆ་གི་དེ་ལས་རྟགས་དེ་ཡོད་པ་ཡིན་ན་ཅིག་ནུབ་ཕྱོགས་འདྲ་བ་ནས་ཅིག་ཕེན་གུན་གྱི་དཔེ་དེ་རྟགས་ཡོད་པ་བཟོ་འདྲ་དེ་འདྲ་གི་མི་ད་སྤྱི་ཚོགས་ནང་མཐོང་ཕྱོགས་དེ་འདྲ་འདྲ་ཅིག་བྱེད་ཀྱི་འདུག་རྣམ་པ་ཚོ་ཅིག་ད་དེབ་དེ་གདམ་གསེས་བྱེད་འོང་དུས་གཙོ་ཆེ་བ་ཅིག་ག་རེ་ག་རེ་གདམ་གསེས་བྱེད་ཀྱི་ཡོད། ད་སྤྱིར་བཏང་ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། དེབ་དེ་གྱད་སྤྱིར་བཏང་ཁོ་ཏོག་ཙམ་ཅིག་མི་གིས་ད་མཐོང་དུས་ནས་ཏོག་ཙམ་ཅིག་མཐོང་བདེ་བོ་ཅིག་དང་གློག་བརྙན་བྲོ་བོ་ཅིག་ཡོང་བའི་ཆེད་དུ་ཕྱི་ལོགས་ཀྱི་ཅིག་རྒྱབ་ཤ་ཇུས་འགོད་ཡིན་ན་རེད། ད་དེ་ཚོ་ཙག་ཙིག་མང་པོ་ཅིག་ང་ཚོས་ཞིབ་ཚགས་བྱས་ནས་བསམ་བློ་བཏང་ག་བྱས་ཡོད་རེད། ཨ་ནི་ད་དེབ་བཏོན་ཡས་ནང་ལོགས་ལ་ཅིག་སྣ་ཚོགས་ཅིག་རེད། གང་ཡིན་ཟེར་ན། ང་ཚོ་གི་དཔེར་ན་ལོ་རྒྱུས་དེབ་ཕྲེང་ཡོད་རེད། ནང་ཆོས་དེབ་ཕྲེང་ཡོད་རེད། རྣམ་ཐར་དེབ་ཕྲེང་ཡོད་རེད། ཤཱཀྱ་ཐུབ་པ་དེབ་ཕྲེང་ཟེར་གྱི་སངས་རྒྱས་ཀྱི་རྣམ་ཐར་དང་འབྲེལ་བསྡད་མཁན་ཟུར་དུ་ཡོད་རེད། སྐད་ཡིག་དེབ་ཕྲེང་ཡོད་རེད། དེ་མིན་པའི་གི་ད་བརྗོད་བྱ་སྣ་ཚོགས་ཡོད་མཁན་གྱི་སྣ་ཚོགས་དེབ་ཕྲེང་ཡོད་རེད། དེ་ག་ནང་བཞིན་གྱི་ཨ་ནི་མི་ཚོས་ཀྱི་ལམ་སང་ལམ་སང་ཀློག་ནས་ལམ་སང་ལམ་སང་ཕན་ཡས་ཀྱི་ད་སྐུ་མདུན་གྱི་གསུང་བཟོ་འདྲ་དེ་འདྲའི་ཀུན་ཕན་གྱི་དེབ་ཕྲེང་ཟེར་ཡོད་རེད། ཨ་ནི་དཀར་ཆག་གི་རིགས་དེ་འདྲས་ཡོད་རེད། ཨ་ནི་སྒྲུང་དེབ་ཡོད་རེད། ཚན་རིག་ཡོད་རེད། གཏམ་ཚོགས་ཡོད་རེད། ད་ནང་བཞིན་གྱི་ཨ་ནི་དཔེ་གཟུགས་ལ་ཡོད་དེ་གི་ད་གླེགས་བམ་དེ་འདྲས་ཡོད་རེད། དེ་འདྲས་བྱེད་དུས་ད་རིགས་མང་པོ་ཞེ་པོ་བྱེད་དུས་དེ་ང་ཚོ་ད་ག་རེ་ཟེར་དགོས་རེད། ཅིག་བོད་པའི་གི་ད་རིག་གནས་བཅུ་འདི་གང་ཁྱབ་ཁྱབ་ཅིག་དང་དེ་ཡང་ཨ་ནི་དེང་སང་དུས་ཚོད་ལ་ད་གང་ཕན་ཕན་ཅིག་གཙོ་བོ་བྱས་ནས་རྒྱབ་ཀྱི་ཡོད། དེ་བྱེད་དུས་ཁོ་དེབ་འདི་འདྲས་ཅིག་གཙོ་བོ་བྱས་རེད་ཟེར་དེ་ད་ལབ་ཁག་པོ་འདྲ་ཅིག་འདུག་ཡིན་ན་ད་ང་ཚོ་གལ་ཆེ་ཤོས་ཅིག་ད་སྐད་ཡིག་སྲུང་སྐྱོབ་བྱས་ཏེ་གལ་ཆེ་ཅིག་བརྩིས་ནས་དེ་སྐོར་ལ་ཏོག་ཙམ་མང་ང་ཅིག་ཡོད་རེད། གཞན་དག་ད་མང་ཆེ་ཅིག་དཔེར་ན་ལོ་གཞོན་པ་དེ་ཚོའི་ཆེད་དུ་ཡིན་ན་ཨ་ནི་སྒྲུང་དེབ་ཟེར་འདི་ད་སྒྲུང་གི་རིགས་འདྲ་མི་འདྲ་དེ་འདྲས་གོ་བདེ་པོ་ཀློག་ཐུབ་ཡས་དེ་འདྲས་མང་པོ་དགོས་ཀྱི་ཡོད་ཙང་དེ་ཚོ་རིགས་དེ་ཡང་གལ་ཆེན་པོ་ཅིག་ཆགས་ཡོང་གི་འདུག་བ། དེ་རྗེས་ད་ད་ག་ནང་བཞིན་གྱི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་སོགས་དང་དེ་མིན་པའི་གི་རྣམ་ཐར་དེ་གྱད་ཡང་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ཨ་ནི་ད་ག་ནང་བཞིན་བོད་པའི་གི་ལོ་རྒྱུས་དེ་དམིགས་བསལ་གྱི་ཡང་གལ་ཆེ་ཅིག་བརྩི་གི་ཡོད། གང་ཡིན་ཟེར་ན་ང་ཚོ་མང་པོ་ཅིག་གིས་ད་བོད་པའི་ཆོས་དེ་རྩ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་སྐྱབས་མགོན་རིན་པོ་ཆེས་བཀའ་གནང་བའི་བཀའ་དྲིན་ལ་བརྟེན་ནས་ང་ཚོ་གིས་ད་ཆོས་ལ་དོ་སྣང་བྱེད་མཁན་དེ་གང་ལ་གང་འཚམ་ཡོད་རེད། དེ་ཡང་བོད་པ་རང་གི་ལོ་རྒྱུས་དང་སྐད་ཡིག་དེ་ཚོ་ཐོག་ལ་ཏོག་ཙམ་ཅིག་དོ་སྣང་བྱུང་བ། ལྷག་པར་དུ་ལོ་རྒྱུས་ནང་ལོགས་དང་ད་ལྟའི་དུས་ཚོད་ལ་ག་རེ་ག་རེ་བྱུང་བསྡད་ཡོད་མེད་དེ་ཚོ་ཆ་ཚང་བ་ཅིག་ཤེས་མཁན་དེ་སྤྱིར་བཏང་ཏོག་ཙམ་ཅིག་དཀོན་པ་ར་ཅིག་ཆགས་ཡོད་དུས། ཨ་ནི་དེ་ཚོ་རིགས་ལ་ཡང་དམིགས་བསལ་དོ་སྣང་བྱས་ནས་སྔ་མའི་གི་ལོ་རྒྱུས་ད་ཁུངས་ལྡན་དེ་འདྲའི་མང་པོ་བསྐྱར་སྐྲུན་བརྒྱབ་ཡས་དང་ཨ་ནི་གསར་པ་བྲིས་བཞག་པ་མང་པོ་བརྒྱབ་ཡས་དེ་འདྲ་བྱེད་ཀྱི་ཡོད། ཨ་ནི་མང་པོ་ཅིག་ནི་ཡང་ང་ཚོ་ད་བར་ལམ་ནས་ད་ཁྱེད་རང་གསུངས་པ་ནང་བཞིན་རེད། དཔེ་མཛོད་ཁང་གི་དེབ་དེ་གྱད་ཅིག་སྤུས་ཀ་ར་བ་ཕྲན་བུ་དྲག་ཏུ་ཕྱིན་ཡོད་ཙང་། ཨ་ནི་འདི་ལ་ཅིག་ད་རྒྱབ་སྐྱོར་ཟེར་ན་རེད། ད་ཡི་རང་བཟོ་འདྲ་པོ་ཟེར་ན་རེད། དེ་དགའ་པོ་ར་ཅིག་བྱས་ནས་མི་མང་པོ་ཅིག་གིས་ད་སོ་སོ་གི་རྩོམ་ག་རེ་ཡིན་ན་འཁྱེར་ཡོང་ནས་དཔེ་མཛོད་ལ་རྒྱབ་རོགས་ཟེར་ལབ་དུས། ད་དེ་ཚོ་ཡང་ང་ཚོ་འགྲོ་སོང་འདང་མིན་ལ་མ་ལྟོས་པ་བྱས་ནས་གང་ཐུབ་ཐུབ་ཅིག་རྒྱབ་ཡས་ཀྱི་ཁོ་གལ་ཆེན་པོ་ཡིན་ཙང་། དེ་ཚོ་རིགས་དེ་ཡང་ཅིག་ཡིན་གཅིག་མིན་གཅིག་རྒྱབ་དགོས་ཡས་ཅིག་ཆགས་ཡོང་གི་འདུག་མང་པོ་ཅིག། ལགས་སོ། ད་དེ་ནས་ད་ལྟ་དགེ་བཤེས་ལགས་ཁྱེད་རང་གོང་དེ་ཅིག་སྒྲུང་དེབ་ཀྱི་རིགས་རྦད་དེ་ཅིག་པར་སྐྲུན་བྱེད་ཀྱི་ཡོད་དེ་འདྲ་སོང་ཙང་ཅིག་བོད་པའི་སྐད་ཡིག་གི་ནང་མི་མང་པོ་ཅིག་གིས་སྒྲུང་དེབ་ཀློག་ཡ་མི་འདུག་རྦད་དེ་བོད་ཡིག་ཡར་རྒྱས་གཏང་དགོས་ན་སྒྲུང་དེབ་མང་པོ་དགོས་ཀྱི་འདུག་ཟེར་དེ་འདྲ་ཟེར་གྱི་འདུག་ཅིག་དཔེ་མཛོད་ཁང་གི་ནང་གི་ད་སྔ་ཕན་ཆད་དཔར་ཟིན་པའི་ཅིག་དཔེ་མཚོན་རེ་ཟུང་ཅིག་ཡིན་ན་སྒྲུང་དེབ་ག་རེ་ག་རེ་བཏོན་ཡོད་རེད། སྒྲུང་དེབ་ད་ངས་ད་ལྟ་གཅིག་དང་གཉིས་དེ་ཞུ་ཐུབ་ཀྱི་མི་འདུག་དེ་སྤྱིར་བཏང་ང་ཚོ་དཔེ་མཛོད་གཅིག་པུ་མ་རེད། ད་ལྟ་དེ་བོད་བཟོ་ཁང་ཡིན་ན་རེད། ད་ག་ནང་བཞིན་ང་ཚོ་ཤེས་རིག་ལས་ཁུངས་ཡིན་ན་རེད། དེ་ཚོ་ད་དེང་སང་དུས་ཕྱིས་སུ་ད་ཕྲུ་གུ་གི་དེབ་མང་པོ་བཏོན་ཡོད་རེད། དེ་དཔེ་མཛོད་ཁང་གཅིག་པུ་དེ་འདྲས་གང་ཡང་མ་རེད། བྱེད་དུས་ཁོ་དོ་སྣང་བྱེད་མཁན་ཅིག་ཡིན་ན་ད་ཡག་ཐག་ཆོད་ཡོད་རེད། ད་ལྟ་དཔེ་མཛོད་རང་གི་སྟོན་ཕྱོགས་ནང་ལོགས་ལ་ཡང་བོད་པ་རང་གི་སྒྲུང་དེ་འདྲས་རི་མོའི་ལམ་ནས་བྲིས་བཞག་པ་དེ་འདྲས་སྒྲུང་ཐུང་ཐུང་དེ་འདྲས་སྤུ་གུ་ཆུང་ཆུང་གི་ཀློག་བདེ་བོ་དེ་འདྲས་བཏོན་ཡོད་རེད། དེ་མིན་པའི་གི་ང་རང་རང་ལ་རྒྱུས་ཡོད་པ་ཅིག་གི་རྒྱ་གར་གྱི་མི་མཁས་པ་ཅིག་གིས་སྔ་མོ་ཡིན་ན་ཨ་ནི་དཔེ་དེ་ད་བསླབ་བྱ་ཡོད་བསྡད་པའི་གི་སྒྲུང་ཐུང་ཐུང་ཡག་པོ་དེ་འདྲས་མང་པོ་བྲིས་མཁན་ཡོད་རེད། ད་དེང་སང་བྲིས་མཁན་མི་འདུག་ཟེར་བྱས་ནས་ཁོ་རང་གིས་སྒྲུང་200་ཟེར་ཅིག་བྲིས་འདུག་བ། ཡག་པོ་ཞེ་པོ་ཅིག་འདུག་བསླབ་བྱ་ཡོད་བསྡད་མཁན་ཅིག་དེ་སྔོན་མ་ནས་ངས་མཐོང་སོང་། དེ་བྱས་པ་ཡིན་ཙང་ད་འདི་ང་ཚོ་བསྒྱུར་དགོས་འདུག་ཟེར་ནས་དེབ་དེ་བསྒྱུར་ནས་ང་ཚོ་འདི་སྒྲུང་དེབ་དེབ་ལྔ་ཟེར་གྱི་ཡོད་རེད། བྱས་ཙང་བསྡོམས་ནས་ད་ལྟ་བར་དུ་ཕལ་ཆེར་སྒྲུང་དེབ་30་ཟ་མ་ཟིན་ཅིག་ང་ཚོ་བཏོན་ཡོད་རེད། ད་དེ་ནས་ད་དོན་དག་གཞན་པ་ཅིག་ད་ལྟ་ད་བོད་ཀྱི་ལོ་རྒྱུས་དེ་གལ་ཆེན་པོ་རེད་ཟེར་གྱི་འདུག་ཏན་ཏན་རྦད་དེ་ད་བོད་ཕྱི་ནང་ག་བ་ཡིན་ན་ཅིག་མི་རབས་གཞོན་པ་ཚོ་སོ་སོ་རྦད་དེ་བོད་རང་གི་ལོ་རྒྱུས་དེ་ཤེས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་བར་དུ་ཅིག་ལོ་རྒྱུས་ཀྱི་དེབ་ཅིག་པར་སྐྲུན་ཅིག་བྱས་པ་ཡིན་ན་རེད། ངག་རྒྱུན་གྱི་ལོ་རྒྱུས་ཟེར་ཡ་དེ་ད་མང་པོ་ཅིག་དཔེ་མཛོད་ཁང་གིས་པར་སྐྲུན་བྱས་སོང་བསམ་གྱི་འདུག་ཡིན་ན་ད་བོད་པ་མི་རབས་འདི་ཚོ་རྦད་དེ་མི་རབས་རྗེས་འགྲོ་དུས་ད་ལོ་རྒྱུས་འདི་མྱུར་སྐྱོབ་བྱེད་ཡག་གི་དུས་ཚོད་ཅིག་ལ་སླེབས་འདུག་ག་དེ་འདྲ་སོང་ཙང་ཅིག་རྡ་རམ་ས་ལའི་ནང་གི་དཔེ་མཛོད་ཁང་གི་ཅིག་རྗེས་མ་ཟིན་པ་ཅིག་མྱུར་སྐྱོབ་བྱེད་དགོས་རྒན་པ་དེ་ཚོ་རྫོགས་འགྲོ་བའི་དེ་འདྲ་གི་ཅིག་དཀའ་ངལ་འདྲ་ཅིག་ག་རེ་ག་རེ་འཕྲད་ཀྱི་འདུག་ད་འདི་དཀའ་ངལ་ཆེན་པོ་རེད། དཔེར་ན་ང་རྒྱུས་ག་རེ་ཡོད་རེད་ཟེར་ན། ངག་རྒྱུན་ལོ་རྒྱུས་འདི་ང་དཔེ་མཛོད་ཁང་གི་འགན་འཛིན་མ་ཆགས་གོང་ནས་ངག་རྒྱུན་ལོ་རྒྱུས་འདི་འདུག་སྟེ། ཡིན་ན་ང་སླེབས་པའི་སྐབས་ལ་ཧ་ལམ་ཧ་ལམ་ཅིག་ཉམས་དམའ་བོ་རེ་ཅིག་ཆགས་བྱས་འདུག་སེ་བསྡད་ཤག་དེ་བྱས་ནས་དེ་ནས་ང་ཚོ་ལས་བྱེད་གཅིག་གཉིས་ཀྱིས་ཐོད་པ་རེ་ཅིག་བཅུག་བྱས་དེ་ཤུགས་ཀྱིས་རྒྱབ་ཁ་བྱས་ཡིན་ཏེ། ད་ད་ལྟ་བར་དུ་ང་ཚོ་གི་ངག་རྒྱུན་ལོ་རྒྱུས་ནང་ལ་ཕལ་ཆེར་དེབ་40་ཞེ་གྲངས་ཅིག་བཏོན་ཡོད་རེད། རེད་དེ་ཡིན་ན་རིགས་ཁ་ཤས་ཅིག་ང་ཚོ་གི་མཐུན་རྐྱེན་མ་འདང་བ་དང་། ཨ་ནི་ཅིག་རྡ་རམ་ས་གཅིག་པུ་གི་ཅིག་བྲིས་བསྡད་ན་འགྲིག་གི་ཡོད་མ་རེད། ས་ཆ་འདྲ་མི་འདྲ་འགྲོ་དགོས་དུས་དེ་འདྲས་འགྲོ་ཐུབ་མ་ཐུབ་དང་དེ་འདྲས་ཀྱི་བྱས་ནས། ཨ་ནི་མི་ཁ་ཤས་ད་འདི་མཇུག་མ་ལོ་ལ་ང་ཚོས་འདི་མི་འདི་སྐོར་ལ་ང་ཚོས་ད་ངག་རྒྱུན་ལོ་རྒྱུས་བྲིས་ཀྱི་ཡིན་ད། བཅར་འདྲི་ཞུ་གི་ཡིན་ད་ཟེར་དུས། ཨ་ནི་གནས་ཚུལ་འདི་ཐུབ་མ་ཐུབ་གོང་ལ་མི་དེ་འདྲས་མེད་པ་ཆགས་འགྲོ་ཡ་དེ་འདྲས་ལོ་རྒྱུས་དེ་འདྲས་དངོས་གནས་ཁོ་རང་དེ་འདྲས་བྱུང་སོང་། དེ་འདྲས་ཡིན་དུས་ད་དེ་ཚོ་ང་ཚོ་ཅིག་ད་དེ་དཔེ་མཚོན་ཙམ་ཅིག་རེད་མ་གཏོགས་སྤྱིར་བཏང་ང་ཚོ་ལས་གཞི་མང་ཆེ་བ་དེ་འདྲས་རེད། ཁོ་མཐུན་རྐྱེན་འདང་མ་འདང་དེ་འདྲས་བྱས་ནས་དེ་ཕངས་པོ་ཡོང་གི་འདུག་བ། དེ་འདྲས་ཡོང་གི་འདུག་དཀའ་ངལ་ཆེན་པོ་རེད། དེ་ད་དཔེར་ན་ལྷག་པར་དུ་ད་ལྟ་ང་ཚོ་དགོན་སྡེ་ཁག་ནང་ལ་ད་བགྲེས་སོང་མང་པོ་ཡོད་རེད། གཞིས་ཆགས་ཁག་ལ་བགྲེས་སོང་མང་པོ་ཡོད་རེད། ད་བགྲེས་སོང་དངོས་གནས་བགྲེས་སོང་ཡིན་དེ་གིན་ད་ཞེ་པོ་རང་ད་བཞུགས་ཨ་ཡོང་བསམ་པ་དེ་འདྲས་མང་པོ་ཡོད་རེད། དེ་ད་དེ་ཚོ་ལམ་སང་ལམ་སང་བྱེད་མ་ཐུབ་ན་ཁག་པོ་རེད་བ། བྱེད་དུས་ད་ཚང་མ་ལ་ཉོབ་དགོས་རེད་བ། ཉོབ་དུས་དེ་མ་ཉོབ་པ་བྱས་ནས་དེ་འདྲས་དཀའ་ངལ་ད་ཆེན་པོ་རེད་ཤག་རེད། ད་ད་ལྟ་ཅིག་རྡ་རམ་ས་ལའི་དཔེ་མཛོད་ཁང་ངག་རྒྱུན་གྱི་ལོ་རྒྱུས་དེ་དེབ་40་ཙམ་ཅིག་བཏོན་སོང་ཟེར་ད་ལྟ་དགེ་བཤེས་ལགས་གསུངས་སོང་། ངག་རྒྱུན་གྱི་ལོ་རྒྱུས་དེ་ཡིན་དུས་ཁོ་སྒྲ་འཇུག་དེ་ཡོད་ཀྱི་རེད། གཅིག་བཏང་ན་ཅིག་ད་མཐུན་རྐྱེན་འཛོམས་ཀྱི་ཡོད་མེད་ངས་ཧ་གོ་གི་མེད། ད་གལ་སྲིད་མཐུན་རྐྱེན་ཚོ་འཛོམས་པ་ཡིན་ན་ཅིག་མ་འོངས་པ་ཡིག་ཐོག་མེད་པ་ཡིན་ན་སྒྲ་འཇུག་ཁོ་རང་རྦད་དེ་ཡང་ཁ་པར་ད་དེ་འདྲ་གི་ལམ་ནས་ཅིག་འགྲེམས་སྤེལ་བྱེད་ཡ་མི་གི་ཉན་ཐུབ་ཡ་གི་དེབ་དེ་ཚོ་དེ་འདྲ་གི་ཅིག་མཐུན་རྐྱེན་འདྲ་ཅིག་འགོ་བཙུགས་ཡོད་ན་མེད་ན། གལ་སྲིད་ཅིག་བཙུགས་མེད་པ་སོང་ན་ཅིག་དེ་འདྲ་བཙུགས་ཐུབ་ཡ་རྣམ་པ་ཚོ་འཆར་གཞི་ར་དེ་འདྲ་ཡོད་པས། ད་དེ་ང་ཚོ་འཆར་གཞི་ནང་ལ་ད་ཡོད་རེད། ཡིན་ན་ད་ལྟ་ཁྱེད་རང་གིས་ད་གསུངས་པ་དེ་ཡང་ང་དམིགས་བསལ་གྱི་སྐུལ་མ་ཅིག་ཐེབས་སོང་ང་། གཞན་དུས་ཚོད་མང་པོ་ཅིག་ཡང་ལས་ཀ་བྱེད་དགོས་པ་ཅིག་ལ་ལམ་སང་བྱེད་མ་ཐུབ་པ་དེ་འདྲ་ཡོང་གི་འདུག་དཔེར་ན་ང་ཚོས་ད་ལྟ་ངག་རྒྱུན་ལོ་རྒྱུས་བཅར་འདྲི་ཞུས་ནས་སྒྲ་འཇུག་བྱས་བཞག་པ་དེ་གས་མང་ཆེ་བ་ཅིག་ག་རེ་ཟེར་རེད། ད་སྒྲ་བརྙན་རང་མ་གཏོགས་ཀྱི། ལགས་སོ། དེ་ནས་དགེ་བཤེས་ལགས། ད་ད་ལྟ་ང་ཚོ་དེ་གོང་དེ་དེ་སྲིད་ཀྱི་དེ་ནས་དཀའ་ངལ་འཕྲད། ལགས་སོ། ང་ཚོ་འདི་ནས་བར་མཚམས་ཅུང་ཙམ་བཞག་ནས་མུ་མཐུད་དུ་བགྲོ་གླེང་ཞུ་རྒྱུ་ཡིན། ལགས་གསན་གྱི་འདུག་དགེ་བཤེས་ལགས། མུ་མཐུད་ནས་གསུངས་ན་འགྲིག་གི་ཡོད། འོ་བྱས་ཙང་དེ་འདྲ་ཡིན་ཚུལ་ད་ང་ཚོ་གི་དུས་ཚོད་ཅིག་སྒྲ་འཇུག་གཅིག་པུ་མ་ཡིན་པ་བྱས་ནས་ཁོ་ད་བརྙན་འཕྲིན་ཆ་ཚང་བཅུག་ཡས་དེ་དེ་འདྲས་ཤུགས་རྒྱབ་ཀྱི་ཡོད་བ། ལགས་སོ། ད་དེ་ནས་ད་རྡ་རམ་ས་ལའི་ཅིག་ དཔེ་ཆ་མང་པོ་ཅིག་བོད་ཡིག་གི་དེབ་མང་པོ་ཅིག་བོད་ལ་ཤུགས་ཆེན་པོ་ཅིག་ཁྱབ་ཀྱི་འདུག་ཡིན་ན་དེའི་ནང་ནས་ད་དམིགས་བསལ་དཔེ་དེ་རྡ་རམ་ས་ལའི་དཔེ་མཛོད་ཁང་གིས་པར་སྐྲུན་བྱས་པའི་སྤྲིན་དཀར་ལམ་རྙིང་སྟོན་པ་བཅོམ་ལྡན་འདས་ཀྱི་ད་རྣམ་ཐར་དེབ་གསུམ་ཡོད་པ་དེ་དང་། དེ་ནས་རྒྱ་གར་འཕགས་པའི་ཡུལ་དུ་བྱོན་པའི་ཐང་གི་བཙུན་པ་ཟེར། ད་སྔ་མ་དེ་ཞོན་ཙང་ཡིན་ན་དེ་ཚོ་རྒྱ་གར་ཕེབས་པའི་དེ་ལམ་ཡིག་དེ་མིན་འགྲོ། དེ་འདྲ་གི་དེབ་གཉིས་དཔེ་དེ་ད་ཁ་སང་དེ་རིང་དཔེ་དེ་ད་ཟླ་བ་མང་པོའི་རིང་ཧ་ལས་པའི་དཔེ་དེ་ཅིག་ད་བོད་ཀྱི་དཔེ་དེ་མདོ་དབུས་ཁམས་གསུམ་ག་ས་ག་ཤུགས་ཆེན་པོ་ཁྱབ་ཀྱི་འདུག་ཅིག་རྣམ་པ་ཚོ་དེབ་འདི་ཚོ་ཅིག་བོད་ནང་ལོགས་འདི་འདྲ་ཤུགས་ཆེན་པོ་ཅིག་ཁྱབ་ཡོང་དུས་འདི་འདྲའི་རིགས་དེ་ཅིག་མང་རེ་བཏང་ཡ་ར་ཅིག་འདི་འདྲའི་གི་དཔེ་དེ་ཁྱེད་རང་ཚོ་ཅིག་གོད་ཆག་ར་མ་སོང་ན་ཅིག་ག་ཚོད་ཙམ་ཐེབས་ཀྱི་འདུག་ད་སྐུལ་ལྕག་ཞེ་དྲག་ཐེབས་ཀྱི་འདུག་གང་ཡིན་ཟེར་ན། ང་ཚོ་མང་པོ་ཅིག་གི་བསམ་བློ་ནང་ལ། ཅིག་བསམ་བློ་ཙམ་མ་རེད། ཁ་ནས་ལབ་མཁན་ཡོད་རེད། ད་བོད་ཡིག་ལ་པར་སྐྲུན་ཞེ་དྲག་བྱས་ན་ཆོ་ཡོད་མ་རེད། ཀློག་མཁན་ཡོད་མ་རེད། འགྲོ་སོང་འཕྲོ་བརླག་རེད་ཟེར་མཁན་དེ་འདྲས་ལབ་མཁན་ཡོང་གི་རེད་བ། དེ་འདྲས་ཡོང་དུས་ད་འདུག་བྱས་རྗེས་ད་བོད་ནང་གི་རེད། ག་བ་ཡིན་ན་ད་འདུག་སེ་ཀློག་མཁན་མང་དུ་འགྲོ་དུས། ཨ་ནི་ང་ཚོས་ད་དོ་སྣང་འདུག་བ། ད་ཡག་པོ་འདུག་བ། ད་པར་སྐྲུན་མང་ཙམ་བྱེད་དགོས་འདུག་བ་ཟེར་ཏེ་སེམས་ཤུགས་འདི་སླེབས་ཀྱི་འདུག་བ། ད་ད་ལྟ་ཁྱེད་རང་གིས་གསུང་ཡས་རྣམ་ཐར་འདི་ཡིན་ན་རྣམ་ཐར་ད་པར་སྐྲུན་དང་པོ་འདི་ཆ་ཚང་རྫོགས་ཚར་ནས་ད་མདང་དགོང་རང་ང་ཚོས་དེ་མང་ཙམ་ཞིག་བརྒྱབ་ཟེར་གྱི་རྒྱབ་ཡས་མར་བཏང་ཚར་རེད། དེ་འདྲ་བྱེད་དུས་ད་དུས་ཚོད་རིགས་འདི་ད་ག་ནང་བཞིན་གྱི་ད་ལྟ་དཔེར་ན་ཁྱེད་རང་གིས་གསུངས་བསྡད་ཀྱི་ད་རྒྱ་ཡི་མཁས་པ་གིས་བྲིས་བཞག་པའི་ལམ་ཡིག་དེ་གྱི་ལམ་ཡིག་དེ་གཅིག་པུ་མ་རེད། ལམ་ཡིག་གསུམ་ཙམ་ཅིག་དེ་ཚོ་མང་པོ་ཅིག་ད་ཁ་ཤས་ཨིན་ཇི་ནང་ལ་ཡོད་རེད། ཁ་ཤས་རྒྱ་ཡིག་ནང་ལ་ཡོད་རེད། བོད་སྐད་ནང་ལ་མེད་དུས། ང་ཚོ་གནས་ཚུལ་འདི་ཤེས་ཀྱི་མེད་ཙང་འདི་གལ་ཆེན་པོ་འདུག་ཟེར་ནས་ད་འདི་ལོ་ཁ་ཤས་ཀྱི་གོང་ནས་ད་ལྟ་ཨའི་ཅིང་བྱས། ཧྥ་ཧེན་བྱས། ཕ་ཙུན་བྱས། ཁོང་ཚོ་གིས་ད་དེབ་གསུམ་ཙམ་ཅིག་ང་ཚོ་འདུག་སེ་རྒྱ་ཡིག་ནང་ལ་བསྒྱུར་ཡོད་རེད། དེ་བྱེད་དུས་ད་འདི་ཚོ་རིགས་མང་པོ་ཅིག་ཡང་ང་ཚོ་རྒྱ་གར་བསྡད་མཁན་ཚོ་གིས་དམིགས་བསལ་གྱིས་དོ་སྣང་བྱས་ནས་པར་སྐྲུན་བྱེད་ཐུབ་ཡས། བོད་ནང་ལ་ཡང་དཀའ་ངལ་ཡོད་མཁན་གྱི་དེ་འདྲས་མང་པོ་ཡོང་གི་རེད་བ། དེ་འདྲས་ཡིན་དུས་འདི་ཚོ་ང་ཚོ་གི་དམིགས་བསལ་གྱི་ལས་འགན་ཅིག་ག་ཆགས་ཀྱི་ཡོད་རེད་བ། འོ་དེ་འདྲས་བྱེད་དུས་འདི་ཏན་ཏན་འདུག་སེ་དོ་སྣང་བྱེད་ཡོང་དུས་ང་ཚོ་སེམས་ཤུགས་ཅིག་འཕར་ཡས་དང་། ཨ་ནི་དེའི་དོན་དག་ལ་ཅིག་པར་རྒྱབ་ཡས་ཡིན་ན་མང་ཙམ་རྒྱབ་ཐུབ་ཡས་དེ་ཏན་ཏན་ང་ཚོ་ཡོང་གི་འདུག་ད་ཅིག་བཙན་བྱོལ་སྤྱི་ཚོགས་བོད་ཡིག་ཀློག་མཁན་དེ་གྲྭ་ས་ཁག་ར་ད་གྲྭ་བཙུན་ད་དེ་ནས་བོད་ནས་གསར་བ་ཡོང་མཁན་དེ་འདྲ་ཁག་ཅིག་མ་གཏོགས་བཙན་བྱོལ་སྤྱི་ཚོགས་ནང་བོད་ཡིག་ཧ་ལམ་དཔེ་དེ་ད་བོད་ཡིག་ཀློག་མཁན་དཔེ་ཉུང་ཉུང་རེད། དེ་འདྲ་སོང་ཙང་བོད་ཡིག་དཔར་བ་དེ་ད་རྡ་རམ་ས་ལའི་དཔེ་མཛོད་ཁང་གི་འགྲོ་སོང་དང་མིའི་འགྲོ་སོང་དང་དཔར་བ་འདི་ཚོ་ཡིན་ན་དེ་འཕྲུལ་དེབ་ཨི་བུག་རྩ་བ་ནས་མི་འདུག་ཟེར། བོད་ནང་ལོགས་ད་མི་མང་པོ་ཅིག་གིས་ད་དེ་དཔེ་མཛོད་ཁང་གི་དེ་ཨི་བུག་གི་འཕྲུལ་དེབ་འདུག་གས་ཟེར་རྩད་གཅོད་བྱས་ནས་ཧ་ལས་པའི་མང་པོ་ཡོང་གི་འདུག་རྣམ་པ་ཚོ་དེབ་དེ་ཚོ་ཅིག་འཕྲུལ་དེབ་བཟོ་གི་ཡོད་ན་མེད་ན། གལ་སྲིད་མེད་པ་ཡིན་ན་ཅིག་ག་རེ་བྱས་ནས་བཟོ་གི་མེད་པ་ཡིན་མིན། ཅིག་ལྷག་པར་དུ་བོད་ནང་དཔེ་དེ་དམིགས་ཡོད་ན་ཅིག་མ་འོངས་པ་ད་དེ་འཕྲུལ་དེབ་བསྒྱུར་ཡ་དེ་འདྲ་འཆར་གཞི་ཡོད་ན། ད་དེ་ཚོ་ཚང་མ་སྤྱིར་བཏང་ཁྱེད་རང་གསུངས་པ་ནང་བཞིན་རེད། ང་ཚོ་གི་འདི་བསམ་བློ་ནང་ལ་ཡོད། མང་པོ་ཅིག་རིམ་པས་བྱེད་དགོས་འདུག་ཡིན་ན་བསམ་བློ་འཁོར་བ་དང་ལམ་སང་བྱེད་ཐུབ་ཀྱི་མི་འདུག་དཔེར་ན་ང་ཚོས་ད་ལྟ་པར་སྐྲུན་འདི་ཚོ་མང་པོ་ཅིག་ཨི་བུག་ནང་ཏན་ཏན་ཁྱེད་རང་གསུངས་པ་ནང་བཞིན་ཡོད་མ་རེད། ཡིན་ན་ང་ཚོ་འདི་ཐབས་ཤེས་བྱས་ནས་ད་ད་ལྟ་ཨིན་ཇི་གི་པར་སྐྲུན་འདི་གྱད་ཚང་མ་ད་ལྟ་འདི་ག་རེ་ཟེར་དགོས་རེད། ཨི་བུག་ནང་ལ་ད་ང་འདི་གློག་གི་ད་གློག་རྩིས་ཟེར་བ་རེད་བ། དེ་ཨི་ལེག་ཊོ་ནིག་བུག་འདི་ནང་ང་ཚོ་བཟོས་ཚར་རེད། ད་ད་ནང་བཞིན་བོད་ཡིག་འདི་གྱད་ད་ང་ཚོ་ཚོང་གི་ཆེད་དུ་ནི་འདི་བཟོ་གི་ཡོད་མ་རེད། དེ་བྱེད་དུས་འདི་གང་ཐུབ་ཐུབ་ཅིག་ཁྱབ་ཐུབ་ན་ཡག་པོ་འདུག་ཟེར་གྱི་ད་ཁ་སང་ཉི་མ་གཉིས་གསུམ་གོང་ལ་སྐད་ཆ་བྱུང་ནས། ད་ལྟ་ང་ཚོ་དྲ་རྒྱ་འདི་བསྐྱར་གསོ་ཅིག་བྱས་ནས་ད་གང་ལ་གང་འཚམ་ཡག་པོ་ཆགས་བསྡད་ཡོད། ཨེ་ནས་རིམ་པས་བྱས་ནས་ད་ལྟ་འདི་ལས་ཀ་བྱེད་ཡས་ཀྱི་བང་རིམ་ནང་ལ་འདུག་སེ་བསྒྲིགས་ནས་བཞག་བཞག་ཡོད། དེ་བྱེད་དུས་ཨེ་ནས་རིང་མིན་ཚང་མས་ཀྱི་འདུག་སེ་ད་ཀློག་ཐུབ་ཡས་དང་ཕབ་ལེན་བྱེད་ཐུབ་ཡས་ད་ཆགས་ཀྱི་རེད་བསམ་གྱི་འདུག་ད་དཔེ་མཛོད་ཁང་ད་བོད་ཡིག་གི་དེབ་གཅིག་པོ་མ་རེད། ཅིག་འདི་མིན་པའི་ཅིག་ལས་འཆར་མང་པོ་ཅིག་ཡོད་པའི་ཁོངས་ནས་ཅིག་ད་བོད་ཡིག་གི་དེབ་འདི་ཚོ་ཅིག་ད་དུང་མང་རེ་བཏང་ཡ་འདི་ལས་གཞི་འདི་རྒྱ་ཆེ་རེ་བཏང་པ་ཡིན་ན་ཅིག་ཁྱེད་རང་ཚོ་དཀའ་ངལ་ཆེ་ཤོས་དེ་འགྲོ་སོང་གི་ཕྱོགས་ནས་འཕྲད་ཀྱི་འདུག་ཅིག་ལས་བྱེད་པའི་ཐོག་ནས་འཕྲད་ཀྱི་འདུག་ཅིག་དཔེ་མཛོད་ཀྱི་འགྲོ་སོང་དེ་སོ་སོ་གི་འདེམས་བསྐོ་བྱེད་དགོས་ཀྱི་རེད། ག་རེ་ག་རེ་བྱེད་དགོས་ཀྱི་རེད་ད། ད་དཀའ་ངལ་ཆེ་ཤོས་ལས་གཞི་ཆ་ཚང་ང་ཚོ་ལ་དཀའ་ངལ་ཆེ་ཤོས་དེ་འགྲོ་སོང་རེད། དཔེར་ན་ང་ཚོ་ད་ལྟ་དེ་རྒྱ་གར་གཞུང་གིས་གྷི་རན་ཅིག་སྤྲད་ཀྱི་ཡོད་རེད། གྷི་རན་ཟེར་དུས་ཁོ་ང་ཚོ་འགྲོ་སོང་ཡོངས་རྫོགས་སྤྲད་ཡས་དེ་འདྲའི་ག་མ་རེད། ད་ང་ཚོ་ཡིན་ན་ཐོབ་སི་ཅིག་ཐོབ་སི་ཐོབ་རེ་ཅིག་ཆུང་ཆུང་ཅིག་སྤྲད་ཀྱི་ཡོད་རེད་ད། དེའི་གི་ད་ང་ཚོ་ལས་བྱེད་ཀྱི་གླ་ཆ་གང་ལ་གང་འཚམ་ཅིག་དེའི་གི་ད་འདང་འགྲོ་གི་ཡོད་རེད་མ་གཏོགས། དེ་མིན་པའི་གི་རྒྱ་སྐྱེད་བྱེད་ཡས་དང་ལས་འགུལ་འདྲ་མི་འདྲ་བྱེད་ཡས་ཀྱི་གལ་གལ་ཡོད་མ་རེད། དེ་བྱེད་དུས་ད་སོ་སོ་གི་ཅིག་དེ་ཕར་ཚུར་བཙོང་ཡས་ཀྱི་ད་པེ་ཤག་ཕྲན་བུ་བྱུང་བཞག་པ་ཡིན་ན་རེད། ད་ནང་བཞིན་གྱི་ཅིག་འཛིན་གྲྭ་ཚུགས་ནས་ད་དངུལ་ཅིག་ད་མིང་ཙམ་གྱི་དངུལ་ཅིག་ལེན་གྱི་ཡོད་རེད། ད་དེ་འདྲའི་བཟོ་འདྲ་ཅིག་ཡར་མར་བྱས་ནས་ཡར་མར་སྐོར་ར་སྐོར་བསྡད་ཀྱི་ཡོད་རེད་མ་གཏོགས་ཀྱི་ལས་གཞི་ཆེན་པོ་བྱེད་ཡས་ལ་ད་དཀའ་ངལ་ཆེ་ཤོས་ད་དངུལ་གྱི་མཐུན་རྐྱེན་རེད་བསམ་གྱི་འདུག་ད་དངུལ་གྱི་མཐུན་རྐྱེན་དེ་ཡག་པོ་ཡོད་པ་ཡིན་ན་ཁོ་མི་ག་རེ་བྱས་ན་མི་རག་ཡོང་གི་འདུག་བ། ད་ལྟ་ང་ཚོ་ལས་བྱེད་ནང་ལོགས་ལ་ཁོ་དཔེ་དེབ་པར་སྐྲུན་བྱེད་ཡས་ལ་མི་གི་མ་འགྲིག་བསྡད་པ་ཡས་དང་ཅིག་ཐོས་པ་དགོས་ཡས་ཕལ་ཆེར་མེད་པ་བཟོ་འདྲ་ཆགས་བསྡད་ཡོད་རེད། དེ་བྱེད་དུས་གཙོ་བོ་གཙོ་བོ་ད་དངུལ་གྱི་མཐུན་རྐྱེན་རང་རེད། ད་དེ་ནས་དགེ་བཤེས་ལགས། ད་ང་ཚོ་བོད་ཡིག་གི་ནང་ཅིག་བོད་ཕྱི་ནང་གཉིས་ཀ་ཅིག་སྔ་མ་དང་བསྡུར་ན་བོད་ཡིག་མང་རེ་མང་རེ་འགྲོ་གི་འདུག་དེ་ནས་ཅིག་ད་དེབ་དེ་ག་ཚོད་ཐོན་པ་ཡིན་ན་ཅིག་ད་རྦད་དེ་སྤུས་ཚད་དེ་སྔ་མ་དང་བསྡུར་བ་ཡིན་ན་ཅིག་ཇེ་སྡུག་དང་ཇེ་སྡུག་འགྲོ་གི་ཡོད་མ་གཏོགས། དེབ་མང་པོ་ཅིག་རྦད་དེ་ཅིག་སྤུས་ཚད་ཡག་པོ་མི་འདུག་ཟེར་མི་ཀློག་པ་པོ་མང་པོ་ཅིག་གིས་སྐད་ཤོར་གི་འདུག་ཅིག་རྡ་རམ་ས་ལའི་བོད་ཡིག་གི་དེབ་ཅིག་དཔར་དགོས་ན་སྤུས་ཚད་དེ་ད་ཆ་རྐྱེན་ག་ཚོད་ཙམ་བརྩི་གི་ཡོད། ལ། བོད་ཡིག་གི་དེབ་ཀྱི་སྤུས་ཚད་དེ་ད་བོད་ཕྱི་ནང་གཉིས་པ་ག་བ་དེ་ན་ཅིག་སྤུས་ཚད་ཡག་རེ་འགྲོ་གི་ཡོད། སྤུས་ཚད་ཡག་པོ་ཡོད་པའི་དེབ་མང་པོ་འདུག་ར། དེབ་མང་པོ་ཡོད་པ་ཡིན་ན་སྤུས་ཚད་ཡག་པོ་མེད་མཁན་དེ་འདྲ་དེབ་མང་པོ་ཅིག་ཐོན་གི་འདུག་དེ་ཀློག་པ་པོ་མང་པོ་ཅིག་ཐོན་ཡོད། ད་རྡ་རམ་ས་ལའི་དཔེ་མཛོད་ཁང་གི་དེབ་ཅིག་དཔར་དགོས་ན་སྤུས་ཚད་དེ་ཆ་རྐྱེན་ག་འདྲ་འདྲ་ཅིག་བརྩི་གི་ཡོད། སྤུས་ཚད་དེ་དཔེར་ན་ང་ཚོས་རྡ་རམ་ས་ལ་ནས་དེབ་ཅིག་པར་རྒྱབ་ཀྱི་ཡིན་ཟེར་ན། ད་ལྟ་ང་ཚོས་ལམ་སང་གི་རྒྱབ་ཀྱི་ཡོད་མ་རེད། ཁོ་ནང་དོན་འདི་བརྗོད་བྱ་ག་རེ་འདུག་མེད་ཅིག་ལྟ་གི་ཡོད་རེད། ཨེ་ནས་དེ་ག་ནང་བཞིན་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་སྤུས་ཚད་ཚང་གི་འདུག་མེད་ཅིག་ཆ་ཚང་ལྟ་གི་ཡོད་རེད་མ་གཏོགས་ཀྱི། ཅིག་རྒྱབ་རོགས་ཟེར་ན་ལམ་སང་རྒྱབ་བཞག་དེ་འདྲས་ད་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ད་ལྟ་ཁྱེད་རང་གསུངས་པ་དེ་རང་རེད། ཁོ་དེབ་གྲངས་ཀ་རྒྱབ་ཡའི་ཆེད་དུ་ང་ཚོ་སྟོན་གྱི་ཡོད་མ་རེད་བ། ད་བོད་པའི་ཆོས་དང་རིག་གཞུང་སྤུས་དག་པོ་འདི་ཕར་ད་བརྒྱུད་སྤྲོད་བྱེད་ཡའི་དོན་དག་སྟོན་གྱི་ཡོད་རེད། བོད་དུ་ཆོས་དང་རིག་གཞུང་སྤུས་དག་པོ་འདི་ཕར་བརྒྱུད་སྤྲོད་བྱེད་དགོས་ཀྱི་ཡོད་ན། ཨེ་ནི་ཁོས་གི་ད་བརྗོད་བྱ་ཡིན་ན་རེད། དོན་དག་དག་ཆ་ཡིན་ན་རེད། འདི་ཚོ་ག་རེ་ཐོག་ལ་ཡིན་ན་ཡག་ཐག་ཆོད་ཅིག་ད་དཔེ་འདི་ཚད་ལྡན་དཔེ་འདི་100%་ཐམ་པ་གི་འདི་འདྲ་མ་སྐྱོན་མེད་པ་མ་བྱུང་ན་ཡང་། ཁོ་ཡག་ཐག་ཆོད་ཅིག་ད་ག་རེ་ཟེར་དགོས་རེད། ད་ཁོ་ཁྱད་ཆོས་འདྲ་བོ་ཆ་ཚང་བ་ཚང་བསྡད་མཁན་ཅིག་དགོས་ཀྱི་ཡོད་རེད་བ། དེ་འདྲ་བྱེད་དུས་དེ་ང་ཚོས་དམ་དོན་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ད་ང་དྲི་བ་ཐ་མ་དེ་དགེ་བཤེས་ལགས་དེ། ད་ཁྱེད་རང་བཀའ་མོལ་དེ་ད་གིན་ནས་བཀའ་མོལ་དེ་ཆ་ཚང་ཅིག་ཉན་ཡོང་པ་ཡིན་ན། རྡ་རམ་ས་ལའི་བོད་ཀྱི་དཔེ་མཛོད་ཁང་གི་བོད་ཡིག་ག་དེབ་དཔར་གི་ཡོད་པ་འདི་སོ་སོའི་རིག་གཞུང་དང་ཆོས་རིག་འདི་རྦད་དེ་མི་ཉམས་རྒྱུན་འཛིན་བྱེད་པ་འདིའི་ཆེད་དུ་ཡིན་པ་མ་གཏོགས་ཀྱི་བོད་ཡིག་གི་དེབ་དཔར་བའི་ཚོང་འདྲ་བརྒྱབ་པ་ཡིན་ན་ཁོ་ད་མ་རྩ་ར་མ་སོང་ན་ཅིག་ཚོང་ཡིན་པ་ཡིན་ན་ཅིག་ཁེ་བཟང་མེད་པ་བཟོ་འདྲ་དེ་འདྲ་འདྲ་ཅིག་ཡིན་ས་རེད། དེ་འདྲ་འདྲ་ཅིག་ཡིན་ས་རེད། རེད་པས། དེ་ད་ག་རང་རེད། དཔེར་ན་ང་ཚོས་ད་ལྟ་ཨིན་ཇི་སྐད་སྒང་ལ་དེབ་སྟོན་གྱི་ཡོད་རེད། དཔེར་ན་ཨིན་ཇིའི་དེབ་དེ་ཚོ་སྟོན་ཡས་དེ་ཚོ་ང་ཚོ་གོང་ཆེ་རྒྱབ་ཀྱི་ཡོད་རེད། ད་ང་ཚོས་ད་ལྟ་བོད་ཡིག་ནང་ལ་པར་རྒྱག་ཡས་དེ་གྱད་དཔེ་དེ་གོང་ཉིས་ལྡབ་ཀྱི་ཆུང་བ་རྒྱབ་ཀྱི་ཡོད་རེད། དེ་འདྲ་བྱེད་དུས་དེ་ཚོ་ག་རེ་ཟེར་ན། ད་ང་རང་ཚོ་གིས་ཅིག་གང་ཐུབ་ཐུབ་ཅིག་གིས་ད་ཁོ་འགྲོ་སོང་ནི་ང་ཚོ་ལོན་དགོས་ཀྱི་ཡོད་རེད། ལས་ཀ་བྱེད་པའི་གླ་ཆ་བཟོ་འདྲ་ཅིག་དེ་ནི་དེ་གང་ལ་གང་འཚམ་ཐོན་དགོས་ཀྱི་ཡོད་རེད་མ་གཏོགས་ཀྱི། གཙོ་བོ་ཅིག་ཚོང་ཟ་རུ་བྱས་ནས་ཁེ་བཟང་ཆེན་པོ་ཟ་ཡས་དེ་འདྲས་མེད་ཙང་། ཁོ་གང་དྲག་དྲག་གིས་ནི་གོང་མར་བཅག་བྱས་ནས་བཙོང་ཡས་དེ་ང་ཚོ་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་དེབ་དེ་བཏོན་པ་ཙམ་མ་ཡིན་པར་ང་ཚོ་དཔེར་ན་དཔེ་མཛོད་ཁང་ལ་ད་ཁྱེད་རང་ཕལ་ཆེར་མཁྱེན་གྱི་ཡོད་ཀྱི་རེད། ལོ་གཅིག་ནང་ལ་ཟླ་བ་3་ཙམ་གྱི་དེ་འདྲའི་ཟབ་སྦྱོང་འདྲ་བོ། ཟླ་བ་2་ཀྱི་ཟབ་སྦྱོང་འདྲ་བོ། བོད་པའི་རིག་གཞུང་གི་ཟབ་སྦྱོང་དེ་འདྲས་ཡོད་རེད། དེ་འདྲའི་སྐབས་ལ་ང་ཚོས་དེབ་དེ་ཚོ་རིན་མེད་ཕར་ཕུལ་བ་ཙམ་མ་ཡིན་པར་དེབ་དཔེ་དེ་འདྲ་ཟབ་སྦྱོང་ཟླ་བ་3་གྱི་རིང་ལ་བོད་ཡིག་གི་དེབ་དེ་འདྲ་གསུམ་ཙམ་བཞི་ཙམ་ཚར་བ། ཀློག་ཚར་བ་དེ་འདྲས་བྱས་ནས་དོན་དག་གང་ལ་གང་འཚམ་ཤེས་ཡས་ཡོད་པ། དེ་འདྲས་ཀྱི་ང་ཚོས་ད་སློབ་ཕྲུག་དེ་ཚོ་ལ་དེ་འདྲས་ཀྱི་ད་སྐུལ་མ་དང་སེམས་ཤུགས་སྤར་བྱས་ནས་འདུག་བྱས་རྗེས་ད་གང་ཅི་ཅིག་ག་རེ་ཟེར་དགོས་རེད། བོད་པའི་ཆོས་དང་རིག་གཞུང་དང་ཡི་གེ་ལ་ད་དབྱིངས་སླེབས་པའི་དོན་དག་ལ་འདུག་བྱས་ནས་ཨ་ནི་དངོས་སུ་ཕན་ཐོགས་ཡོད་པ་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ད་ག་རེ་ཟེར་དགོས་རེད། དཔེ་མཛོད་ཀྱི་ལས་གཞི་ཙམ་མ་རེད། དུས་ཕྱིས་སུ་ད་ང་ཚོ་ལྷན་ཁང་ཁག་རེད། ད་ག་ནང་བཞིན་དགོན་སྡེ་ཁག་རེད། དེ་ཚོ་གིས་མང་པོ་ཅིག་སོ་སོ་གི་ད་ཟབ་སྦྱོང་ཡིན་ན་རེད། དེ་མིན་པའི་གི་ད་ཁོ་རང་ཚོ་གི་དཔེ་མཛོད་ཁང་ཡིན་ན་རེད། དེ་ཚོ་ཚང་མའི་ཆེད་དུ་ང་ཚོ་དེབ་དེ་གྱད་ཆ་ཚང་ཁ་ཤས་ཀྱིས་ད་བྱུང་ན་རིན་མེད་སྤྲད་རོགས་ཟེར་རེད་བ། ཁ་ཤས་ཀྱིས་ད་དེ་མ་བྱུང་ན་ང་ཚོ་བླུ་ཡོན་བཏང་རོགས་ཟེར་རེད་བ། ཅེས་དོ་སྣང་ཆེ་རུ་ཞེ་པོ་ཕྱིན་འདུག་བ། དེ་བྱེད་དུས་ཅིག་ཀློག་མཁན་དང་དོ་སྣང་བྱེད་མཁན་དང་སྤྱིར་བཏང་ཞེ་པོ་དྲག་རུ་ཕྱིན་ཤག་ལགས་སོ། ད་ངས་མཐའ་མ་ཡིན་ཟེར་བ་ཡིན། ད་ཡང་ང་འདི་ཧོབ་ཏེ་གང་དྲི་བ་གཞན་པ་ཅིག་དྲན་སོང་། དེ་ནི་དགེ་བཤེས་ལགས། ད་མ་འོངས་པ་ཅིག་ད་ལྟ་ཡིན་ན་ཅིག་མི་མང་པོ་ཅིག་གིས་སོ་སོའི་ལོ་རྒྱུས་བྲིས་པ་ཡིན་ན་རེད། སོ་སོ་གིས་བསྒྱུར་བ་ཡིན་ན་རེད། དེ་འདྲ་དེབ་མང་པོ་ཅིག་དཔེ་མཛོད་ཁང་ང་ཅིག་པར་སྐྲུན་བྱེད་རོགས་བྱེད་ཟེར་ཅིག་སྐྱེལ་དགོས་བསམ་བྱས་དེ་འདྲ་ཡོད་རྒྱུ་རེད་བསམ་གི་འདུག་གལ་སྲིད་དེ་འདྲ་མི་ཡོད་པ་ཡིན་ན་ཁོང་ཚོ་སོ་སོས་བྲིས་པ་དང་བསྒྱུར་བ་དང་དེ་འདྲ་དེབ་དེ་དཔེ་མཛོད་ཁང་ཡར་མ་སྐྱེལ་བ་ཅིག་སོ་སོའི་ངོས་ནས་གྲ་སྒྲིག་ར་མ་སོང་ན་ཆ་ཚང་ག་རེ་ག་རེ་བྱས་ནས་ཨ་ནི་དཔེ་མཛོད་ཁང་སྐྱེལ་ན་ཡག་གི་རེད། ད་སོ་སོ་ཅིག་ག་རེ་ཟེར་དགོས་རེད། དེབ་འདི་ག་འདྲ་འདྲ་ཅིག་བྲིས་ཀྱི་ཡིན་ན། ཁོ་བརྗོད་གཞི་ག་རེ་ཡིན་ན་དེའི་ཐོག་ལ་ཅིག་གང་ལ་གང་འཚམ་ཚད་དང་ལྡན་པ་ཅིག་བརྗོད་བྱ་ཡིན་ན་རེད། ད་ག་ནང་བཞིན་གྱི་ཅིག་དག་ཆ་ཡིན་ན་རེད། དོན་དག་ཡིན་ན་རེད། དེ་ཚོ་ཚད་དང་ལྡན་པ། དེ་ཡང་བོད་པའི་ཆོས་དང་རིག་གཞུང་རྒྱལ་རབས་ལོ་རྒྱུས་ག་རེ་ཡིན་ན་དེ་ཚོ་ལ་སྨིན་ཡས་དོན་དག་ལ་བྲིས་བཞག་པ། ད་དེ་འདྲ་ཅིག་བྱེད་ཆོག་དགོས་ཀྱི་རེད་བ། དེ་མིན་པའི་གི་ཡང་དེ་ག་ས་ཅིག་གི་ཅིག་གཅིག་གཅིག་ལ་ཅིག་རྙོག་དྲ་ལངས་ཡས་ཀྱི་སྐད་ཆ་བཟོ་འདྲ་བོ་རེད་བ། དོན་དག་མེད་པའི་གི་ཅིག་འདྲ་མི་འདྲ་དེ་ཅིག་དེ་ཚོའི་རིགས་ཡིན་ན་ང་ཚོས་དེ་ཁས་ལེན་ཐུབ་ཀྱི་མི་འདུག་གང་ཟེར་ན་འདི་ཁོ་རང་ཁོ་རང་བསམ་ཚུལ་བྲིས། ཁོ་རང་ཁོ་རང་ཐོབ་ཐང་རེད། སུས་ག་རེ་བྲིས་ཡིན་ན་ཐོབ་ཐང་རེད། དེ་ཡང་ང་ཚོ་འདི་འགན་ཅིག་ཡོད་པ་ཡིན་ཙང་། ད་ག་རེ་ཟེར་བོད་གཞུང་ཟེར་ན་རེད། ད་ང་ཚོ་སྤྱི་པ་ཟེར་ན་རེད། དེ་འདྲ་ལ་འབྲེལ་བ་ཡོད་བསྡད་མཁན་གྱི་ཚོགས་པ་ཅིག་ཡིན་དུས། ཡང་ཁོ་རྙོག་དྲ་མང་པོ་ཡོད་དེ་གི་རིགས་དེ་འདྲ་ཡིན་ན་ད་དུས་ཚོད་དགོངས་དག་ང་ཚོ་ཡོང་ས་མ་རེད་ཟེར་ལབ་ཀྱི་ཡོད་རེད། ལགས་སོ། ང་ཚོ་ གང་ལྟར་ང་ཚོས་དེབ་ཅིག་དེ་འདྲ་རྒྱབ་རོགས་ཟེར་ལབ་ཡིན་ན་ཆ་ཚང་ཆ་ཚང་ང་ཚོས་ཅིག་ཀློག་ནས་ཨ་ནི་ཐག་གཅོད་བྱེད་ཀྱི་ཡོད་རེད། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་རེད། དགེ་བཤེས་ལྷག་རྡོར་ལགས་དེ་རིང་གི་བགྲོ་གླེང་མཉམ་ཞུགས་གནང་ནས་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་ཆེ།